རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་2022ལོའི་བོད་དང་རྒྱ་ནག་རྒྱལ་སྤྱིའི་གནས་ཚུལ་གལ་ཆེན་ཁག་ཅིག་ལ་བསྐྱར་ཞིབ་ཀྱིས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་འདི་ག་བོད་སྐད་སྡེ་ཚན་གྱི་ལས་བྱེད་པ་གསར་བ་ཕུན་ཚོགས་ལྷུན་གྲུབ་ལགས་དང་། ཁོ་ལོམ་པི་ཡ་སློབ་གྲྭ་ཆེན་མོའི་མི་འབོར་ལྟེ་གནས་ཁང་གི་ཉམས་ཞིབ་པ་དང་སྤྱི་ཚོགས་སྲིད་ཇུས་དཔལ་འབྱོར་རིག་པའི་འབུམ་རམས་སློབ་གཉེར་བ་ཚེ་དབང་རིག་འཛིན་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དང་པོ་འདི་ལ་ཚེ་དབང་རིག་འཛིན་ལགས། ད་ཅིག་ང་ཚོ་བོད་པ་ཚོ་ལ་མཚོན་པ་ཡིན་ན་2022ཀྱི་ལོ་དེ་ད་ཅིག་ཟླ་བ་མང་པོ་བོད་ཀྱི་སྟོད་སྨད་བར་གསུམ་དེ་རྦད་དེ་ད་སྒོ་རྒྱ་བསྡམས་ནས་ནད་ཡམས་དེ་རྦད་དེ་ནང་ང་རྦད་དེ་བཅུག་དེ་ནས་ད་ད་ལྟ་ཡིན་ན་ཅིག་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་ད་ཅིག་བོད་པ་ཚོ་ཅིག་སྡུག་གི་ཕྱོགས་ནས་ཅིག་གནས་ཚུལ་གལ་ཆེ་ཤོས་དེ་མ་རེད་པས། ལགས་འོང་། ད་དེ་ག་རེ་ཟེར་དགོས་རེད། སྤྱིར་བཏང་ཐོག་མ་ད་དེ་བོད་ནང་ལོགས་ལ་ཡ་དེ་དཀའ་ངལ་དེ་ཏོག་ཙམ་ཤུགས་ཆེན་པོ་འཕྲད་མ་སོང་ང་། ད་ཡིན་ནའི་མཐའ་མ་དེ་ལ་ཡ་བོད་ནང་ལ་ཧ་ཅང་གི་དཀའ་ངལ་དེ་འདྲས་འཕྲད། ད་ཡིན་ནའི་ཅིག་གི་འདི་ནང་ལ་ཡ་དམིགས་བསལ་ཅིག་ང་རས་དོ་སྣང་བྱུང་ཡ་ཅིག་ག་རེ་བྱུང་སོང་ལབ་ཡིན་ན། ད་དཀའ་ངལ་དེ་འཕྲད་དུས་ཡང་ཅིག་གི་འདི་སྤྱི་ཚོགས་དྲ་རྒྱ་དེ་འདྲས་འདྲ་མ་འདྲ་བེད་སྤྱོད་བཏང་ནས་ཅིག་གི་ག་རེ་ཟེར་དགོས་རེད། དེའི་ནང་ལོགས་ལ་ཡ་བསམ་ཚུལ་བཤད་མཁན། དེའི་ནང་ལོགས་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། སེམས་ཀྱི་སྡུག་བསྔལ་དེ་ཚོ་མར་ཁ་ཐུག་མར་བཤད་ཐུབ་མཁན་ཅིག་གི་ཇེ་མང་འདྲ་བོ་ཅིག་ཕྱིན་སོང་བསམ་བསམ་འདྲ་བོ་ཅིག་བྱུང་སོང་། ད་དེ་ཅིག་གི་ག་རེ་ཟེར་དགོས་རེད། ཡང་ཏོག་ཙམ་མི་འདྲ་འདྲ་བོ་ཅིག་རེད་ཤག་ད་ད་ལྟ་ཁོ་རང་ཚོ་འདི་འདྲའི་བཀའ་མོལ་གསལ་པོ་གསལ་པོ་གསུང་མཁན་དེ་ཚོ་ད་ལྟ་ག་པར་ཡོད་མེད་ད་ང་ཚོས་འདི་བཤད་ཐུབ་ཀྱི་མ་རེད། དེ་ལས་གང་ལྟར་ཅིག་གི་ག་རེ་ཟེར་དགོས་རེད། གཞོན་སྐྱེས་མང་པོ་ཅིག་ཅིག་ག་རེ་ཟེར་དགོས་རེད། བློ་ཁོག་ཆེན་པོའི་ཐོག་ནས་མར་ཐོན། སེམས་ནང་ག་རེ་བསམ་པ་དེ་དྲང་པོ་དྲང་པོ་གསུངས་པ་དེ་འདྲས་བྱུང་སོང་། ད་སྤྱིར་བཏང་ད་ཅིག་གི་བོད་ནང་ལོགས་ད་ཅིག་གི་ཧ་ལས་པའི་ད་ད་ལོ་ཅིག་གི་ནད་ཡམས་འདི་གི་དཀའ་ངལ་ཤུགས་ཆེན་པོ་འཕྲད་སོང་། ལགས། ད་ད་ག་ནང་བཞིན་ཕུན་ཚོགས་ལགས། ད་2019ལོ་མཇུག་ཏུ་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་འཛམ་གླིང་ཡོངས་ལ་ཏོག་དབྱིབས་ནད་དུག་དེ་ཁྱབ་པ་སོང་ནས་ཅིག་ད་འདས་པའི་ལོ་གཉིས་ཀྱི་རིང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྦད་དེ་ད་མི་ལ་མཇལ་ཁ་གནང་། ད་ཆོས་སྲིད་གཉིས་ཀྱི་ད་ཕྱོགས་གང་ཐད་ནས་མཛད་འཕྲིན་བསྐྱངས་ཡ་དེ་རྦད་དེ་ད་མཚམས་བཞག་དགོས་དེ་འདྲ་གི་རེད། ཡིན་ན་ད་སྟབས་ལེགས་པ་ཅིག་ལ་2022ལོ་ནས་ཡ་ནི་གོང་ས་མཆོག་གི་མཛད་འཕྲིན་དེ་ཚོ་བསྐྱར་དུ་ཡ་ནི་བསྐྱངས་ཐུབ་པ་འདི་ཡང་བོད་པ་ཚོ་ངོས་ནས་ཡིན་ན་རེད། ཅིག་སྐྱེ་འགྲོ་ཐམས་ཅད་ཀྱི་ངོས་ནས་ཅིག་ཡང་གཏམ་བཟང་བཟོ་འདྲ་ཅིག་མ་རེད་པས། ལགས་རེད། ད་2022ལོ་ནས་ད་བོད་ཟླ་དང་པོའི་ཚེས་པ་15ཆོ་འཕྲུལ་སྨོན་ལམ་ཆེན་མོ་སྐབས་ནས་བཟུང་སྟེ། ད་ཡིད་བཞིན་ནོར་བུ་ད་སྤྱི་ཟླ་བྱས་ན་སྤྱི་ཟླ་གསུམ་པ་ཚེས་པ་18ལ་འཁེལ་གྱི་རེད། དེ་ནས་བཟུང་སྟེ་ད་ཅིག་གི་སྔས་མ་བོད་ལ་ཕྱག་སྲོལ་ཡོད་པ་ནང་བཞིན་སྐྱེས་རབས་ཀྱི་བཀའ་ཆོས་གནང་ཡ་དང་། དེ་ནས་སེམས་བསྐྱེད་ཀྱི་སྒོ་ནས་ཆོ་ག་དེ་འདྲའི་ཐོག་ནས་ད་རྟེན་འབྲེལ་བཟང་པོ་དབུ་བཙུགས་ཏེ། ད་དེ་ནས་རིམ་པ་བྱས་ནས་དེ་ད་སྔས་མ་གི་མཛད་འཕྲིན་དེ་ཚོ་སྤེལ་ཏེ། སྔས་མ་ནང་བཞིན་ཇི་བཞིན་གྱི་མི་ད་ཅིག་གི་ཕྱོགས་མཐའ་ཁག་ནས་མཇལ་ཁ་ཞུ་མཁན་དེ་ཚོ་ལ་མཇལ་ཁ་བསྩལ་ཡ་དང་། ཅིག་གི་ད་སྲིད་དོན་པ་དེ་ཚོ་ཡང་ཕེབས་ཀྱི་ཡོད་རེད། དེ་ད་བོད་གཞུང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོ་ཡང་མཇལ་ཁ་བཅར་ཅིག་བཀའ་སློབ་ལམ་སྟོན་ཞུ་དགོས་ཡ་དེ་ཚོ་ཞུ། དེ་རྗེས་ནས་དེ་ནི་ཨ་མི་རི་ཀ་ཅིག་གི་ག་རེ་ཟེར་དགོས་རེད། ད་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་དེ་འདྲ་ཡིན་ན་ཡང་རེད། དེ་ནི་གྲོས་ཚོགས་ཀྱི་ཅིག་འཐུས་མི་དང་དེ་ཚོ་ཡིན་ན་ཡང་རེད། དེ་ནི་བོད་དོན་གྱི་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛེ་ཡ་མཆོག་ཕ་གིར་བཅར་ནས་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་བསྩལ། དེ་འདྲའི་རིམ་པ་བྱས་ནས་དེ་འདྲའི་བྱུང་ཡོད་རེད། ཨ་ནི་དེ་ནས་ཅིག་གི་ད་སྤྱི་ཟླ་དྲུག་པའི་ནང་དུ་བ་ལ་ཅིག་ངོ་ག་རེ་ཟེར་དགོས་རེད། དཔེ་གལ་ཆེ་ཤོས་ཅིག་ལ། ད་ལོ་འགའ་ཤས་རིང་ལ་ད་མཛད་པ་ག་རེ་ཟེར་དགོས་རེད། ད་ནད་ཡམས་རྐྱེན་བྱས་ནས་ཅིག་བསྐྱངས་མ་ཐུབ་པ། དགེ་སློང་གི་སྡོམ་པ་གནང་ཡ་དང་། ཅིག་གི་བདེ་མཆོག་གི་ག་རེ་ཟེར་དགོས་རེད། དབང་ལུང་མན་ངག་གནང་ཡ་དེ་ཚོ་དེ་འདྲས་བྱུང་བ་རེད། ད་དེ་ནས་ཅིག་གི་ད་ཚོགས་པ་དང་སྒྲིག་འཛུགས་ག་རེ་ཟེར་དགོས་རེད། ཅིག་གི་མི་སྒེར་དང་ལ་སོགས་པ་ལ་དེ་འདྲས་མཇལ་ཁ་བསྩལ་ཡ། ད་སྔས་མ་བླ་མ་རྒན་པ་དེ་འདྲའི་ནང་ལ་ཡིན་ནའི་དཔེ་ཅིག་གི་ག་རེ་ཟེར་དགོས་རེད། འདི་བཟོད་པ་རིན་པོ་ཆེ་དང་། དེ་ནས་འདི་བྲག་གཡབ་སྐྱབས་མགོན་རིན་པོ་ཆེ་དེ་ཚོ་ལ་མཇལ་ཁ་བསྩལ། ཅིག་གི་སྐུ་མདུན་ལ་མཇལ་ཁ་བསྩལ་དེ་འདྲས་བྱས། དེ་ནས་ད་སྤྲུལ་པའི་སྐུ་ལོ་གཞོན་གཞོན་དེ་འདྲའི་ནང་ལ་ཅིག་སྟག་འཚེར་རིན་པོ་ཆེའི་ཡང་སྲིད་དང་། སྟག་ལུང་རྩེ་སྤྲུལ་རིན་པོ་ཆེའི་ཡང་སྲིད་དེ་ཚོ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། དེ་མཇལ་ཁ་བསྩལ་ཡ་དང་དེ་ལ་སོགས་པ་མཛད་པ་ཁག་ཅིག་བསྐྱངས། དཔེ་དེ་མ་འདྲ་བ་དེ་འདྲས་བྱུང་ཡོད་རེད། དེ་ནས་ལ་དྭགས་ཁུལ་ལ་ཡ་ཟླ་བ་གཅིག་དང་ཉི་མ་10གི་རིང་ལ་དཔེ་དེ་མཛད་འཕྲིན་དེ་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་ནས་དེ་འདྲས་ཆགས་ཡོད་རེད། དེ་ནས་ད་ལྟ་ཡིན་ན་ད་རྡོ་རྗེ་གདན་དུ་དཔེ་ག་རེ་ཟེར་དགོས་རེད། གསུང་ཆོས་གནང་དང་གནང་བཞིན་པ་དེ་འདྲ་རེད། དེ་ནས་ཕྱོགས་མཐའ་ཁག་ཕེབས་མཁན་དེ་ཚོ་དཔེ་དེ་ཅིག་ད་ཨེ་ཤ་ཡ་གི་རྒྱལ་ཁབ་དཔེར་ན་ཉི་ཧོང་ནས་བྱས་ནས་ཅིག་ལྷོ་ཀོ་རི་ཡ་ནས་ཐའེ་ཝན་ནས་བྱས་དཔེ་དེ་ཅིག་ག་རེ་ཟེར་དགོས་རེད། ད་མ་ལེ་ཤི་ཡ་ནས་སིང་ག་ཕོར་ནས་དེ་འདྲས་བྱས་དཔེ་དེ་ད་ག་རེ་ཟེར་དགོས་རེད། ཝེ་ཐི་ནམ་དེ་ཚོ་དཔེ་གི་ཡུལ་གྲུ་ཁག་ནས་ད་སོག་པོ་དང་ཅིག་བལ་ཡུལ་དང་དེ་ཚོ་ནས་ཡུལ་གྲུ་ཁག་ནས་ཕེབས། དེ་ནས་ནུབ་ཕྱོགས་རྒྱལ་ཁབ་ནས་ཕེབས་ཆོས་ཞུ་བ་ཅིག་མི་ཁྲི་7་མ་ཟིན་ཟིན་ཅིག་དེ་འདྲ་ཅིག་རྒྱལ་ཁབ་67་ཟིན་ཅིག་གི་མི་དེ་འདྲ་མཇལ་ཁ་བཅར་ཤག་ཟེར་ཏེ་དངོས་གནས་དྲང་གནས་ཅིག་ང་ཚོ་ས་སྐྱ་པཎ་ཆེན་གསུངས་པ་ནང་བཞིན་ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་དུལ་བ་ཡང་རང་ཉིད་འདུལ་ཟེར། དྲི་ལྡན་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར་ཟེར་བ་ནང་བཞིན་དཔེ་དེ་ག་རེ་ཟེར་དགོས་རེད། ད་ཕྱོགས་མཐའ་ཀུན་ནས་ཚུར་འཛོམས་ཀྱི་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་དེ་2022་ཀྱི་ལོ་ལ་ད་ནད་ཡམས་ཀྱི་ད་བོད་ནང་ལ་ད་ལྟ་དཀའ་ངལ་འཕྲད་བཞིན་པ་དེ་འདྲའི་གི་སྐབས་འདི་འདྲའི་ཅིག་ལ་དཔེ་དེ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་འདི་འདྲ་སེ་བསྐྱངས་པ་དེ་ལ་ད་འཛམ་གླིང་མི་མང་སྤྱི་དང་ནད་ཡམས་དཀའ་ངལ་བྱུང་བའི་སྐབས་འདི་འདྲའི་ཅིག་ལ་དང་ཡང་སྒོས་སུ་ད་སྤྱན་རས་གཟིགས་གདུལ་བྱ་བོད་ཁ་བ་གངས་ཅན་པ་གི་ད་ལྟ་དཀའ་ངལ་གྱི་གནས་སྟངས་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་འདི་འདྲའི་མཛད་འཕྲིན་བསྐྱངས་པ་དེ་མི་ཚང་མ་ལ་དཔེ་ག་རེ་ཟེར་དགོས་རེད། སེམས་གསོ་འདྲ་བོ་ཅིག་དེ་འདྲའི་ཐེབས་ཡོད་པ་ཅིག་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་དེ་འདྲའི་ཆ་བཞག་ད་ད་ག་ནང་བཞིན་ད་ཚེ་དབང་རིག་འཛིན་ལགས་ཡང་དེ་དང་མ་འདྲ་བའི་ཡང་ཅིག་2022་ཀྱི་ལོ་འདི་ཨ་རི་དང་དེ་ནས་ཁེ་ན་ཌ་ད་གཞན་པ་གྲོས་ཚོགས་ནང་ཡོད་མེད་དེ་ངས་གསལ་བོ་ཅིག་དྲན་གྱི་མི་འདུག་ར། ཅིག་རྒྱལ་ཁབ་མང་པོ་ཅིག་གི་གྲོས་ཚོགས་ནང་ནས་ཨ་ནི་ཅིག་ཡང་བོད་དོན་ནང་གྲོས་ཆོད་དེ་འདྲ་བཞག་ཡོད་ས་རེད། ཨ་རི་དང་ཁེ་ན་ཌ་གཉིས་ནང་ཅིག་བོད་དོན་གྱི་གྲོས་ཆོད་གནད་འགག་ཆེ་དེ་ག་རེ་བྱུང་ཡོད་རེད། ད་ཨ་ད་དེ་དམིགས་བསལ་གྱི་ཨ་ད་ཁེ་ན་ཌ་ནང་ལོགས་ལ་ཡ་ཅིག་གྲོས་ཚོགས་འོག་མའི་ནང་ལོགས་ལ་ཁོང་ཚོས་ཨ་ད་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་མཚོན་བྱེད་ཀྱི་གྲོས་འཆར་བཞག་ནས་ཨ་ནི་ཅིག་རྒྱ་ནག་གཞུང་དང་དེ་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་གཙོས་པའི་ཨ་ནི་བོད་བཙན་བྱོལ་བོད་མིའི་སྒྲིག་འཛུགས་བར་དུ་ལ་ཡ་གྲོས་མོལ་བྱེད་དགོས་ཡོད་ཟེར་ཡ་དེ་གི་ཨ་ད་ཁོ་རང་དེ་ཨ་ད་དེ་ཀོང་གྷི་རེ་སི་མེན་ཨ་ད་གྷར་ནེཊ་ཇེ་ནིས་ཁོ་རང་གིས་གྲོས་ཆོད་ཅིག་ཨ་ད་གྲོས་ཚོགས་འོག་མའི་ནང་ལ་ཡ་དེ་བཏང་ག་རེ་ཟེར་དགོས་རེད། དེ་བཏང་ཚར་འདུག་ང་ད་དེ་ནས་ཨ་ད་རིམ་པ་བཞིན་དུ་ཡ་འགྲོ་ཡ་རེད་བསམ་གྱི་འདུག་ད་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་ཨ་ད་ཨ་རིའི་ནང་ལོགས་ལ་ཡིན་ནའི་ད་ཨ་རིའི་ནང་ལོགས་དེ་ཨ་ད་ནམ་རྒྱུན་དང་མི་འདྲ་ཅིག་དེ་ཨ་ད་གྲོས་ཚོགས་གོང་འོག་གཉིས་ཀ་ནང་ལ་སེ་ནེཊ་དང་ཧའུ་སི་གཉིས་ཀ་ནང་ལོགས་ལ་ཡ་གྲོས་ཆོད་ཧ་ལམ་གཅིག་པ་འདྲ་པོ་ཅིག་རེད་ཤག་ཨ་ད་གྲོས་ཚོགས་འདི་རེད། ད་ག་རེ་ཟེར་དགོས་རེད། དེའི་ནང་ལོགས་ལ་ཡ་ཨ་རི་ལ་བཞག་རྒྱུ་དེ་ལ་དམིགས་བསལ་གྱི་ཤུགས་ཅིག་ག་རེ་འདུག་ལབ་ཡིན་ན། དོན་ཚན་ད་གཙོ་བོ་གྲོས་ཚོགས་གོང་འོག་གཉིས་ཀར་བཞག་རྒྱུ་འདྲ་པོ་འདྲ་པོ་རེད་ཤག་འདི་བའི་པ་ག་རེ་ཟེར་དགོས་རེད། ཆབ་སྲིད་ཚོགས་པ་གཉིས་ཀ་གིས་ཚུར་འཁྱེར་སླེབས་རྒྱུ་རེད། དོན་དག་གཙོ་བོ་ར་འདི་གཉིས་འདུག་དོན་དག་གཅིག་འདི་ཨ་ནི་བོད་མི་ཚོ་ལ་ཡ་རང་ཐག་རང་གཅོད་ཀྱི་ཐོབ་ཐང་འདི་རྒྱལ་སྤྱིའི་ཁྲིམས་དང་ལྡན་པའི་ཐོག་ནས་ཡོད་རེད། འདི་ཧ་ཅང་གི་ངས་གནད་འགག་རེད་བསམ་གི། དེ་ནས་ཨ་ད་དོན་ཚན་གལ་ཆེན་པོ་གཉིས་པ་དེ་ག་རེ་རེད་འདུག་ལབ་ཡིན་ན། ཁྲིམས་འཆར་དེ་གཉིས་གཉིས་ཀ་ནང་ལོགས་ལ་ཡ་བོད་འདི་གཅིག་གི་ག་རེ་ཟེར་དགོས་རེད། ད་ཁོང་ཚོས་ཨིན་ཇིའི་ཐོག་ནས་འདི་བྲིས་འདུག Unresolved issue རེད། ད་དོན་ལ་ག་རེ་བཤད་དགོས་རེད་ལབ་ཡིན་ན། རྒྱ་མིས་ད་གཅིག་གི་ག་རེ་རྒྱ་ནག་གཞུང་ནས་འདི་ཟེར་ཡ་འཁྱོག་བཤད་བྱེད་ཡ་བརྗོད་མ་རེད་པས། བོད་དེ་ད་གནའ་སྔ་མོ་ནས་བོད་ཀྱི་ག་རེ་ཟེར་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་འདི་ཨ་རི་གིས་ངོས་ལེན་མེད་ཟེར་ཡ་འདི་སྐད་ཆ་འདི་བཤད་དགོས་རེད་པ། ད་འདི་ཡང་ད་འདི་ད་ལྟ་བཀའ་ཤག་གི་འདིའི་སྒང་ལ་ཡ་གཅིག་ག་རེ་ཟེར་དགོས་རེད། བོད་འདི་ལོ་རྒྱུས་ཐོག་ནས་ཨ་ནི་རང་བཙན་ཡིན་པའི་ཁུངས་ལུང་གི་ག་རེ་ཟེར་དགོས་རེད། གཅིག་གི་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད། དེ་ལ་ཡ་ད་ཨ་རིའི་གྲོས་འཆར་དེ་གཉིས་བལྟས་པ་ཡིན་ན་གྲུབ་འབྲས་ཐོན་གྱི་འདུག་བསམ་བསམ་འདྲ་བོ་ཅིག་འདི་ཡང་གཅིག་གི་ག་རེ་ཟེར་དགོས་རེད། གལ་ཆེན་པོ་འདྲ་བོ་ཅིག་རེད་བསམ་གི། དམིགས་བསལ་གྱི་ད་ལོ་རྒྱུས་ཐོག་ནས་ད་གཅིག་གི་ག་རེ་ཟེར་དགོས་རེད། བོད་འདི་རྒྱའི་ཆ་ཤས་རེད་ཟེར་ཡ་དེ་ལ་ཁས་ལེན་མེད་ཟེར་ཡ་དེ་ད་ཧ་ཅང་གི་གནད་འགག་ཆགས་བསྡད་ཡོད་རེད་བསམ་གི། རེད། ད་དེ་རྒྱ་ནག་གཞུང་གི་ག་དུས་ཡིན་ན་ཅིག་བོད་དོན་ཟེར་ཡ་ཅིག་མེད། བོད་དོན་ཟེར་ཡ་ཅིག་རྒྱ་ནག་གི་ནང་སྲིད་ཡིན་ཟེར་ཡ། ད་རྒྱལ་སྤྱིའི་ཐོག་ན་བོད་དོན་འདི་ད་ལྟ་ཡིན་ན་ཅིག་ཐག་ཆོད་མེད་པའི་གནད་དོན་ཅིག་ཟེར་ཡ་དེ་རེད། ད་དེ་ནས་མཚམས་འདི་ཉེ་ཆར་གོང་ས་མཆོག་རྡོ་རྗེ་གདན་དུ་ཐའི་ལེན་པའི་ལྷ་ཁང་ནང་ཕེབས་ཏེ་ཨ་ནི་སྟོན་པ་ཞལ་གཟིགས་བྱུང་སོང་ཞེས་གསུངས་པའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། སྟོན་པ་བཅོམ་ལྡན་འདས་ཀྱི་འདྲ་རིས་ཡོད་ལུགས་སུ་ཡོད་བསྡད་པ་དེ། དེ་འདྲའི་བསམ་བློ་བཏང་ཡོང་དུས་ཙ་ནས་ཨེ་ནི་དཔེ་སྣང་བ་དེ་དཔེ་དེ་འཁྲུལ་བྱས། ཡི་གེ་བཅོམ་ལྡན་འདས་ཀྱིས་ངའི་མགོ་ལ་མར་བྱུག་བྱུག་འདུག་སེ་གནང་ཡག་ཅིག་བྱས། མཉེས་པོ་ཞེ་པོ་ཅིག་གནང་གི། ཨ་ནི་བཅོམ་ལྡན་འདས་ཀྱི་མཐའ་འཁོར་ལ་ཡ་བྱི་རིལ་འདྲ་ཁ་ཤས་ཤིག་འདུག་འདི་ནང་ནས་བྱི་རིལ་ཅོག་ལེ་ཊི་ཅིག་ང་འདུག་གསོལ་རས་གནང་བྱུང་། ཡིན་པའི་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་ཁ་སང་། མཛོ་ལ་ད་ད་ལྟ་ཅིག་ང་ཚོ་མི་མང་པོ་ཅིག་གིས་ཅིག་ད་བླ་མ་གཅིག་གཅིག་གཅིག་གིས་སངས་རྒྱས་ཞལ་གཟིགས་བྱུང་བ་རེད་ཅིག་བཤད་དེ་གོ་རེད་མ་གཏོགས་ཅིག་དཔེ་ཆ་ར་དེ་འདྲ་ནང་ཀློག་མ་གཏོགས་ང་ཚོ་དངོས་གནས་འདི་འདྲ་གོ་མ་མྱོང་། ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་དེ་ཐོས་པའི་སྐབས་དེ་ཁྱེད་རང་ཚོར་སྣང་ག་འདྲ་འདྲ་ཅིག་བྱུང་སོང་། དེ་ནས་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་གསུང་དེ་སྙན་དང་བཅས་པ་ཅིག་བོད་ནང་ཁྱབ་ན་མི་དེ་ཚོ་བསམ་བློ་ག་འདྲ་འདྲ་ཅིག་ཚོར་བ་ག་འདྲ་འདྲ་ཅིག་ཡོང་གི་ཡོད་ཀྱི་རེད། ལགས་རེད། རྒན་ལགས་ཁྱེད་རང་གསུངས་པ། ད་ང་ཚོ་ཅིག་གི་སྔོན་མ་གི་དཔེ་ཆ་དེ་ཚོ་ཀློག་དུས་ཅིག་ད་ཞལ་གཟིགས་ཡ་དེ་འདྲས་ཡོང་གི་ཡོད་རེད་པ། ད་ཡིན་ན་ཡང་བླ་མ་ཅིག་དངོས་སུ་དེ་འདྲས་ཞལ་ནས་གསུངས་པ་དེ་ཐོག་མ་དང་པོ་ཟེར་བ་རེད། ད་ང་རང་ཚོ་འདྲ་བོ་ཡིན་ན་ཐོག་མ་དང་པོ་ཡིན། དཔེ་མ་འདྲ་བ་ཞེ་པོ་ཅིག་སེམས་ནང་ལ་དངོས་གནས་ད་སྟོན་པའི་ཞལ་གཟིགས་ཡ་བྱུང་བ་དེ་འདྲས་ཅིག་ག་རེ་ཟེར་དག་སྣང་སྒོ་ནས་དེ་འདྲས་བྱུང་བ་དེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་དེ་བོད་ནང་ལ་ཕར་ཅིག་འགྲོ་བ་ཡིན་ན་བོད་ནང་ལ་ཅིག་རྒན་པ་དེ་ཚོ་དག་སྣང་ཡོད་མཁན་དེ་ཚོ་སྒང་ལ་ག་རེ་ཟེར་དགོས་རེད། ཅིག་གི་དམིགས་བསལ་གྱི་དཔེ་ཚོར་སྣང་ཆེན་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་བྱུང་གི་རེད་བསམ་གྱི་འདུག་དེ་ནས་ལྷག་པར་དུ་ད་ཁ་སང་དེ་རིང་དམར་ཤོག་འོག་ལ་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་ད་ཆོས་དད་དང་དག་སྣང་དང་ཅིག་ཚེ་འདི་ཕྱི་སྐྱེ་བ་སྔ་ཕྱི་ཚང་མ་ལ་ཅིག་གི་ལྟ་བ་དེ་སྒང་ལ་ཅིག་གི་ད་ཉམས་ཆག་ཟེར་ན་རེད། དེ་འདྲའི་གི་འགྲོ་བའི་སྐབས་ལ་འདི་འདྲའི་ཅིག་གི་བླ་མ་རྩ་ཆེན་པོ་ཅིག་སྤྱན་རས་གཟིགས་སྐུ་དངོས་སུ་ཅིག་འཛམ་བུ་གླིང་ལ་མཚན་སྙན་གྲགས་ཡོད་རྒྱུ་ཆ་འཇོག་ཡོད་རྒྱུ་མི་ཅིག་གི་དེ་འདྲའི་བཀའ་གནང་པ་ཡིན་ན་དཔེ་དམིགས་བསལ་གྱི་དེ་ལ་ཡང་ང་ཚོ་ཅིག་གོ་བ་ལེན་ཡ་དང་ཅིག་སྙིང་པོ་ཡོད་པ་ཞེ་པོ་ཅིག་གོ་བ་ལེན་རྒྱུ་ཡོད་ཀྱི་རེད་བསམ་གྱི་འདུག་རེད། ད་དེ་ནས་ཚེ་དབང་རིག་འཛིན་ལགས། ད་2022ལོ་གི་ནང་ད་རྒྱལ་སྤྱི་གི་གནས་ཚུལ་གལ་ཆེ་ཤོས་དེ་ད་ལྟ་མཇུག་སྒྲིལ་གྱི་མེད་པའི་ད་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ཡ་དམག་འཁྲུག་དེ་རེད། ད་2022གི་འགོ་དེ་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་མ་བྱས་པའི་སྔོན་དེ་ཕུ་ཊིན་ཟེར་དུས་དཔེ་དེ་འཛམ་གླིང་གི་དཔེ་དེ་ད་སྲིད་དབང་སྒེར་གཅོད་པའི་ནང་ནས་ཅིག་ད་དཔེ་དེ་ཏོག་ལྟ་བུ་བཟོ་ད་བླ་མ་ལྟ་བུ་བཟོ་ར་ཅིག་ངོས་འཛིན་བྱེད་ཡ་དེ་འདྲ་ཆགས་ཡོད། ཡིན་ན་ད་ད་ལྟ་ཕུ་ཊིན་གི་དབང་ཐང་ཡིན་ན་ཅིག་ཉམས་འགྲོ་བའི་བཟོ་ར་ཅིག་འགྲོ་གི་འདུག་ད་ལོ་གཅིག་གི་ནང་དེ་ཡུ་ཁུ་རེན་གི་དམག་འཁྲུག་དེ་ད་ག་འདྲ་འདྲ་ཅིག་འགྱུར་གི་རེད། ད་དེ་གི་ཤུགས་རྐྱེན་དེ་གི་འཛམ་གླིང་ད་ཤུགས་རྐྱེན་ག་ཚོད་ཐེབས་ཡོད་རེད། ད་སྤྱིར་བཏང་ག་རེ་ཟེར་དགོས་རེད། ཡུ་ཁུ་རེན་གྱི་དམག་འཁྲུག་འདི་འདྲ་བོ་ཆ་བཞག་པ་ཡིན་ན་ད་ཡུ་ཁུ་རེན་གྱི་མི་མང་ཚོ་ལ་ད་ཧ་ལས་ཡག་གི་ད་ཅིག་ག་རེ་ཟེར་དགོས་རེད། སྡུག་བསྔལ་ཚད་མེད་རེད་བ། ད་ཅིག་ར་ཤི་ཡ་གི་འདི་འདྲའི་བརྙས་བཅོས་བྱས་པ་རེད། ད་ཡིན་ནའི་ཐོག་མའི་ད་པུ་ཏིན་གྱི་བསམ་བློ་འཁོར་བ་འདི་ད་རྦད་ཁོ་རས་ཅིག་ཚོད་དཔག་བརྒྱབ་པ་འདི་ཁྱོན་ནས་འདི་ལས་ཧ་ཅང་གི་ལྡོག་པའི་གནས་ཚུལ་བྱུང་བ། དཔེར་ན་ཆ་བཞག་ན་ད་འཛམ་གླིང་ནང་ལོགས་ལ་ཡ་འདི་མཁས་པ་ད་རྒྱལ་སྤྱིའི་འབྲེལ་ལམ་ཐོག་ལ་མཁས་པ་ཇོན་མེ་ཤེ་མར་ཟེར་ཡ་ཅིག་ཡོད་རེད། ཁོ་རང་གིས་ཡང་འདི་དངོས་གནས་ཏིས་འདྲ་པོ་ར་གསུང་གི་ཅིག་གི་ག་རེ་ཟེར་དགོས་རེད། ཨ་ལས་ནེ་ཊོ་ཚུར་སླེབས་ཡ་འདི་གི་ར་ཤི་ཡ་འདི་ཞེ་པོ་ངར་བཅུག་པ་རེད། ནེ་ཊོ་རྒྱ་ཆེ་རུ་ཆེ་རུ་ཆེ་རུ་བཏང་ཡ་འདི་སྔོན་མ་ཨིསི་དང་ཝེསི་ཇར་མ་ནི་ཚུར་རུག་རུག་ཆགས་པ་ནས་བྱས་ཁོང་ཚོས་ད་ག་རེ་ཟེར་དགོས་རེད། ནེ་ཊོ་དང་ག་རེ་ཟེར་དགོས་རེད། ར་ཤི་ཡ་བར་དུ་ལ་ཡ་སྐད་ཆ་ཡོད་རེད་པ། ནེ་ཊོ་རྒྱ་སྐྱེད་མ་བཏང་ཡ། ད་ནེ་ཊོ་རྒྱ་སྐྱེད་ཞེ་པོ་བྱེད་དུས་ར་ཤི་ཡ་འུ་ཐུག་པའི་བཟོ་འདྲ་ཆགས་ནས་ད་འདི་འདྲས་བྱས་པ་རེད་ཟེར་ཡ་འདི་ཇོན་མེ་ཤེ་མར་ཟེར་ཡ་འདི་གི་འགྲེལ་བཤད་འདི་སྐྱོན་གི་འདི་ཡང་རྒྱུ་མཚན་མེད་པ་ད་མ་རེད་ཤག་ད་ཡིན་ནའི་གནད་འགག་ག་རེ་ཆགས་འདུག་ལབ་ཡིན་ན་ད་གལ་སྲིད་ནེ་ཊོ་ཚུར་ཡོང་ར་ཤི་ཡ་ག་ས་པུ་ཏིན་གི་བསམ་བློའི་ནང་ལོགས་ལ་ཡ་ནེ་ཊོ་འདི་ཚུར་སླེབས་ཡུཀ་རེན་འདི་ལམ་སང་ཅིག་བསྡུས་ནས་ཨ་ནི་གནས་ཚུལ་ད་ག་ཐག་ཆོད་ཀྱི་རེད་བསམ་བསམ་གི་ཚོད་དཔག་འདི་འདྲས་ཅིག་ཏན་ཏན་བརྒྱབ་པ་ད་མི་ཚང་མས་ཡོངས་གྲགས་འདྲ་པོ་ཅིག་རེད་ཤག་ད་བསམ་ཡུལ་ལས་འདས་པ་ཅིག་ག་རེ་བྱུང་སོང་། ཁ་ཤས་བྱུང་སོང་། ཅིག་ག་རེ་བྱུང་སོང་ལབ་ཡིན་ན། ད་འདི་ག་རེ་ཟ་འདི་སུའེ་ཌེན་དང་ཧྥིན་ལན་འདི་གཉིས་གཉིས་ནེ་ཊོ་ནང་ལ་ཇོ་ཡིན་འཛུལ་ཡག་གི་ནེ་ཊོ་ག་རེ་ཟེར་དགོས་རེད། དམག་ཚོགས་འདི་ནང་འཛུལ་ཡག་གི་ཚ་ཚ་འུར་འུར་བྱས་ནས་འགྲོ་གི་འདུག་ཨ། ད་འདི་ཧྥིན་ལན་དང་འདི་ཚོ་ཡིན་པ་ཡིན་ན་ཡ་གི་ར་ཤི་ཡ་གི་སྒང་དེ་ཁོ་ཚོ་ཐུག་བསྡད་ཡོད་རེད། ས་འབྲེལ་རེད། ད་ཧ་ལས་ཡག་གི་བསམ་ཡུལ་ལས་འདས་པའི་འདི་འདྲས་ཅིག་བྱུང་བ་རེད། ད་འདི་ཕལ་ཆེར་གནས་ཚུལ་མང་པོ་ཅིག་བལྟས་པ་ཡིན་ན་ཧྥིན་ལན་དང་སུའེ་ཌེན་འདི་འཛུལ་ཡག་ལོ་ཁ་ཤས་ནང་འཛུལ་ཐུབ་ཡག་ཏན་ཏན་རེད་ཤག་གཅིག་ག་རེ་ལྟ་ཡག་རེད་ལབ་ཡིན་ན། འདི་སུའེ་ཌེན་དང་ཧྥིན་ལན་ནང་ལོགས་མི་མང་བསམ་ཚུལ་བལྟས་པ་ཡིན་ན་མི་མང་བརྒྱ་ཆ་80་90ནང་ལོགས་དེ་ཚོས་ཡིན་གཅིག་ནེ་ཊོ་འཛུལ་དགོས་རེད་བཤད་ཀྱི་འདུག་ཨ། མི་མང་གིས་ད་ག་བཤད་ཀྱི་འདུག་ཨ། ཨ་ནི་དམངས་གཙོའི་ལུང་པ་ཞིག་ཡིན་དུས་འདི་ད་འདོད་མོས་བྱས་ནས་འགྲོ་གི་རེད་པ། ཨ་ནི་ཕྱི་ལོགས་རྒྱབ་སྐྱོར་དེ་ཚོ་ཤུགས་ཆེན་པོ་འདུག་ད་གཉིས་པ་ཅིག་ག་རེ་བྱུང་སོང་ལབ་ཡིན་ན། དམངས་གཙོའི་རྒྱལ་ཁབ་མང་པོ་ཅིག་མཐུན་པོ་ཞེ་པོ་ཅིག་ཆགས་སོང་ཨ། དེ་ག་རེ་ཟེར་དགོས་རེད། ཕ་གིའི་པུ་ཏིན་གྱིས་འདྲ་མ་འདྲ་བྱེད་དུས་པུ་ཏིན་དང་ཞི་ཅིན་ཕིང་ད་ཨོ་ལིམ་པིག་ནས་བྱས་ང་ཚོས་མར་ལྟ་ཡ་འདུག་ཨ། དེ་དགུན་ཁའི་རྒྱ་མིའི་ཨོ་ལིམ་པིག་དེ་ནས་བྱས་ཁོ་གཉིས་རུག་རུག་ཞེ་པོ་བྱེད་དུས་ཚུར་ཕྱོགས་དེ་དམངས་གཙོའི་ཤོག་ཁག་དེ་ཤུགས་ཆེན་པོ་ཞེ་པོ་ཅིག་རུག་རུག་བྱས་ནས་ད་ལྟ་བར་དུ་ཡུཀ་རེན་ལ་ཡ་རྒྱབ་སྐྱོར་བྱེད་ཡ་དེ་ཧ་ལས་པའི་རྒྱབ་སྐྱོར། ད་དམག་མི་དངོས་མ་བཏང་ཙམ་རེད་མ་གཞི། འདི་དང་ཁྱད་མེད་འདྲ་བོ་ཅིག་རྒྱབ་སྐྱོར་བྱས་པ་འདི་ཡང་གཅིག་གི་ག་རེ་ཟེར་དགོས་རེད། ལྟ་ཡ་ཤུགས་ཆེན་པོ་འདུག་བསམ་གྱི་འདུག་ད་ག་ནང་བཞིན་ད་འདི་རྒྱ་ནག་ལ་ཡ་ར་ཤི་ཡ་གི་ཡུཀ་རེན་ལ་བྱེད་སྟངས་འདི་རྒྱ་ནག་གི་ཐའེ་ཝན་ལ་ཡ་བསམ་བློ་བཏང་སྟངས་འདི་ལ་ཡ་ཏན་ཏན་རྩིས་ལོགས་ཀ་ཞིག་བརྒྱ་ཆ་100བརྒྱབ་ཡོད་རེད་བསམ་གྱི། རེད། ད་ཕུན་ཚོགས་ལགས་ད་ལྟ་ཚེ་དབང་རིག་འཛིན་ལགས་གསུངས་པ་ནང་བཞིན་དངོས་གནས་ཀྱི་ཕུ་ཊིན་རྩིས་ལོག་ཞེ་པོ་ཅིག་ཐེབས་སོང་བསམ་གྱི་འདུག་ཕུ་ཊིན་རྩིས་ལོག་ཐེབས་པ་ནང་བཞིན་གྱི་ཞི་ཅིན་ཕིང་ཏན་ཏན་རྦད་དེ་རྩིས་ལོག་ཐེབས་ཡོད་རེད་བསམ་གྱི་འདུག་ཅིག་རྒྱ་ནག་དང་དོ་བ་ནས་ཅིག་ད་ཨ་རིའི་འགོ་ཁྲིད་པའི་ནི་ནུབ་ཆིངས་དེ་ཚོ་ཅིག་ རྡོག་རྩ་གཅིག་སྒྲིལ་འདི་འདྲ་ཅིག་ཡོང་ཐུབ་ཀྱི་ཡོད་མེད་འདི་ལ་ཅིག་རྒྱ་ནག་གི་མཁས་པ་དེ་ཚོ་ལྟ་ཚུལ་འདྲ་དེ་འདྲ་ག་འདྲ་བྱུང་ཡོད་རེད། དེ་ནས་ཅིག་རྒྱ་ནག་གི་ངོས་ནས་ཅིག་ཨ་རི་དང་ནུབ་ཆིངས་དང་འདི་ཚོ་རྦད་དེ་རྡོག་རྩ་གཅིག་ག་སྒྲིལ། ཨུ་རུ་སུ་རྦད་དེ་ཡུ་ཁུ་རེན་རྒྱབ་སྐྱོར་བྱེད་ཀྱི་འདི་ཚོད་དཔག་ར་ག་འདྲ་ར་ཅིག་བྱས་ཡོད་ན། ལགས་རེད། ད་ཚེ་དབང་རིག་འཛིན་ལགས་ད་ལྟ་གསུངས་པ་ནང་བཞིན་རེད། ད་ག་རེ་ཟེར་དགོས་རེད། ད་ལོ་གཅིག་ཙམ་གོང་ལ་ཡ་ཅིག་དེ་སྔོན་ཙམ་རེ་ཡིན་པ་ཡིན་ན་ཅིག་རྒྱ་ནག་ནང་ལ་འགྲེལ་བརྗོད་འདྲ་བོ་དེ་ག་རེ་ཟེར་དགོས་རེད། ད་ནུབ་ཕྱོགས་ཀྱི་ཅིག་རང་དབང་དང་དམངས་གཙོ་དེ་ཚོ་ལ་ཅིག་དེ་འདྲའི་གི་མཐུན་ལམ་བྱེད་ཐུབ་ཡ་དང་ཅིག་བཏང་ཐུབ་ཡ་ཡོད་མ་རེད་ཟེར་ཡ་བཟོ་འདྲ་བོ་ཞིག་ད་ཅིག་རྒྱ་ནག་གཙོས་པའི་ཅིག་ཤར་ཕྱོགས་ཀྱི་ཅིག་མི་ཆེན་དབང་འཛིན་གྱི་སྒེར་གཅོད་རྒྱལ་ཁབ་དེ་ཚོ་ཅིག་ད་ལམ་ལུགས་དང་སྒྲོམ་གཞི་ཅིག་གི་ནང་ནས་ཡ་འཛམ་བུ་གླིང་ལ་ཅིག་ག་རེ་ཟེར་དགོས་རེད། དམངས་གཙོ་གི་ལམ་སྲོལ་དེ་དང་འདྲ་འདྲ་ཡིན་ཟེར་མཁན་བཟོ་འདྲ་བོ་ཅིག་དེ་འདྲའི་གི་ལྟ་བ་ཅིག་འཁྱེར་བྱས་ཁོ་ཚོ་རྩིས་ལོག་འདྲ་བོ་ཞེ་པོ་ཞིག་ཐེབས་ཡོད་རེད་ད། ད་2020་ལོ་དེ་ནད་ཡམས་བྱུང་སྟབས་དང་པོ་ཡིན་ན་ཅིག་རྒྱ་ནག་ནང་ནད་ཡམས་དེ་ཐེམ་སྤང་བཀའ་རྒྱ་གི་དམ་དྲག་འོག་ནས་ཡང་ཅིག་བརྟན་པོ་འདྲ་བོ་ཅིག་བྱུང་ཙང་ཨོ་ད་ནུབ་ཕྱོགས་ལ་ན་ཚ་ཡ་ཞེ་པོ་ཅིག་འགོ་གི་འདུག་ད་ཁོང་ཚོ་ལ་ད་དཀའ་གི་མི་འདུག་ཟེར་བཟོ་འདྲ་བོ་ཅིག་དེ་ནས་ཕུ་ཊིན་གྱིས་ཡ་ཅིག་དམག་རྒྱབ་དུས་ལ་དང་པོ་ཅིག་ད་ཉམས་ཞིབ་པ་དེ་ཚོ་ཡིན་ན་རེད། ག་རེ་ཡིན་ན་རེད། དེ་ཅིག་གིས་ད་ཡུ་ཁུ་རེན་གྱིས་ཅིག་བཀག་ཐུབ་ཡ་ཡོད་མ་རེད། ད་ཅིག་གིས་ག་རེ་ཟེར་དགོས་རྒྱལ་ས་ཡིན་ན་ནུབ་ཕྱོགས་ལ་སྤོ་དགོས་ཀྱི་རེད་ཟེར་མཁན་བཟོ་འདྲ་བོ་དེ་འདྲའི་གི་ཅིག་བསམ་ཚུལ་འདོན་མཁན་བཟོ་འདྲ་བོ་དེ་འདྲའི་བྱུང་བ་རེད། ད་དེ་འདྲའི་ཡིན་ཙང་ད་དེ་ནི་དངོས་གནས་བྱས་ནས་ཕར་ཡག་པོ་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་ན་རང་དབང་དམངས་གཙོ་གི་རྒྱལ་ཁབ་དེ་དངོས་གནས་དྲང་གནས་ཅིག་གི་འཇིག་རྟེན་དེ་རྦད་དེ་ག་རེ་ཟེར་དགོས་རེད། སྟོབས་དང་ནུས་པ་ཕྱོགས་གཅིག་ཏུ་སྒྲིལ་ན་དཔེ་སྒྲིལ་ཡ་ཡོད་པ་ཅིག་མི་ཚང་མ་ལ་ཡ་ད་ཡུ་ཁུ་རེན་དམག་གི་ཐོག་ནས་ད་རེས་ཀྱི་བློ་སྐྱེད་ལེན་ཡ་བཟོ་འདྲ་བོ་ཟིན་རང་དབང་དམངས་གཙོ་དེ་རྩ་ཆེན་པོ་ཡིན་པ་དང་དེ་སྲུང་སྐྱོབ་བྱེད་ཡ་ལ་མི་ཚང་མས་ཅིག་གི་མངོན་འདོད་ཞེ་པོ་ཅིག་ཡོད་པ་དེ་དང་སྒེར་གཅོད་དང་ཅིག་དེ་ཚོ་དཔེ་ཤིང་ལས་བཟོ་བའི་སེང་གེ་ནང་བཞིན་ད་ག་ཚོད་ཅིག་གི་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་རེད། དོན་དམ་ལ་གང་ཡང་མེད་པ་དེ་ད་དཔེ་མིག་བསྟན་བཞག་པ་བཟོ་འདྲ་བོ་ཅིག་ད་ཅིག་གི་ཕུ་ཊིན་གྱི་དབང་ཐང་ཉམས་སྟངས་དང་ཞི་ཅིན་ཕིང་གི་ནད་ཡམས་སྒང་ལ་བྱེད་སྟངས་དེ་ཚོ་ལ་བལྟས་པ་ཡིན་ན་ག་གེ་མེད་ཡ་ཅིག་ད་ཆགས་འགྲོ་གི་ཡོད་རེད། དེ་ནང་ནས་ཅིག་གི་ཡུ་ཁུ་རེན་གྱི་ད་ཁ་སང་ཡུ་ཁུ་རེན་གྱི་སྲིད་འཛིན་དེ་ཨ་མི་རི་ཀ་གི་གྲོས་ཚོགས་ནང་ལ་གཏམ་བཤད་གནང་དུས་ཡིན་ན་ཡིན་རེད། ཁོ་རང་ཚོ་གི་ཤུགས་ཞེ་པོ་རྒྱག་གི་ཡོད་ཟེར། ཁྱེད་རང་ཚོ་དཔེ་རྒྱབ་སྐྱོར་གནང་གི་ཡོད་རེད། དེ་རྒྱབ་སྐྱོར་གནང་དེ་ཚོ་ཡང་སྐྱབས་སུ་བཅངས་པ་ཞིག་མ་ཡིན། དེ་ང་རང་ཚོ་དཔེ་ཅིག་རང་དབང་དམངས་གཙོ་གི་དེ་སྲུང་གི་ཡོད་པའི་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་དེ་ལ་དཀའ་ལས་རྒྱག་གི་ཡོད་པའི་ངོས་འཛིན་དེ་དགོས་ཀྱི་འདུག་ཟེར་དེ་འདྲས་གསུང་གི་འདུག་དེའི་ནང་ལ་ཡིན་ན་ཅིག་གི་འཐབ་རྩོད་བྱེད་མཁན་གྱི་ཅིག་གི་མི་སྡེ་དང་རྒྱལ་ཁབ་དེ་ཚོ་ཡིན་ན་དེ་ལ་མིག་དཔེ་ལྟ་ཡ་སོ་སོའི་ངོས་ནས་ཡ་ཅིག་གི་ག་རེ་ཟེར་དགོས་རེད། ངས་ལས་ཀ་འདི་འདྲས་ཅིག་བྱེད་ཐུབ་ཡོད་ཟེར་གི་འཛམ་བུ་གླིང་རྣམ་འགྱུར་བསྟན་པ་ཡིན་ན་འཛམ་བུ་གླིང་རོགས་པ་བྱེད་པའི་སྐབས་ལ་ཡིན་ན་ཡང་ཅིག་རོགས་པ་བྱེད་བསྡད་ཡ་དང་ཅིག་གི་ལག་པ་བསྲིངས་ནས་སེམས་ས་ཡོད་པ་ཅིག་དངོས་གནས་དྲང་གནས་འདི་ཚོ་དཀའ་ལས་རྒྱག་གི་འདུག་བསམ་བསམ་ཅིག་རང་དབང་དམངས་གཙོ་གི་ཐོག་ལ་དེ་འདྲས་ཅིག་ཆགས་འདུག་ག་རེ་ཡིན་ན་ཕྱོགས་ཚང་མ་ནས་ལྟ་ན་དཔེ་ཅིག་དེ་རིང་ཅིག་ལྟ་རྒྱུ་ཞེ་པོ་ཡོད་པའི་བཟོ་འདྲ་པོ་ཅིག་དེ་འདྲས་ཅིག་རེད། དེ་ཐོག་མ་ཅིག་ཨུ་རུ་སུ་གིས་ཡུ་ཁུ་རེན་བཙན་འཛུལ་བྱས་ཡོད་སྐབས་དེ་ཞི་ཅིན་ཕིང་གིས་ད་ཐའེ་ཝན་ལ་གོ་སྐབས་རེད་བསམ་བྱས་དེ་འདྲ་བསམ་བློ་ཏན་ཏན་འཁོར་ཡོད་རེད་ཟེར་ཉམས་ཞིབ་པ་ཚོས་ཟེར་གྱི་འདུག་ལོ་ཟླ་བ་10་གི་རྗེས་ནས་ཞི་ཅིན་ཕིང་གིས་བསམ་བློ་བསྐྱར་དུ་བཏང་དགོས་རེད་ཟེར་དེ་འདྲ་བསམ་བློ་འཁོར་ཉམས་ཞིབ་གནང་ཅིག་ན་མང་པོ་ཐོན་ཡོང་གི་འདུག་དེ་ནས་ཚེ་དབང་རིག་འཛིན་ལགས་ད་2022་ཀྱི་ལོ་གི་དོན་དག་ཆེ་ཤོས་ཅིག་རྒྱ་ནག་ག་ད་རྦད་དེ་བསྐྱར་དུ་རྦད་དེ་ད་མི་ད་འབུམ་ཕྲག་མང་པོ་རྦད་དེ་ན་ཚ་དེ་འགོས་ཏེ་དུ་ཡོང་གི་འདུག་བ། དེ་རྒྱ་ནག་གི་རྩ་བ་ཉིད་ནས་ད་ཏོག་དབྱིབས་ནད་དུག་རྦད་དེ་གཅིག་ག་མེད་པ་ཅིག་རྦད་དེ་ཀླད་ཀོར་མ་གི་སྲིད་ཇུས་ཅིག་ད་ལྟ་བར་དུ་བཟུང་བ་རེད། ད་དེ་ག་རེ་བྱས་ནས་ཁུངས་མ་འཁྱོལ་བ་རེད། ད་ང་ཚོས་ད་འདི་ག་རེ་བྱས་ནས་ཁུངས་མ་འཁྱོལ་བ་རེད་ཟེར་ཡ་འདི་ཧ་ཅང་གི་ག་རེ་ཟེར་དགོས་རེད། དྲི་བ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཡིན་ནའི་འདི་དང་འབྲེལ་བ་ཡོད་པ་ང་ཚོས་རྒྱ་མི་རྒྱ་ནག་གི་བྱེད་སྟངས་ཐོག་ནས་གཅིག་གསལ་པོ་གཅིག་སྦྱང་དགོས་ཡ་གཅིག་ག་རེ་འདུག་ལབ་ཡིན་ན། ད་འདི་ག་འདྲས་བོད་སྐད་ཐོག་ནས་ག་འདྲས་ཞུ་དགོས་རེད། ད་རྒྱ་ནག་གི་སྔོན་མ་ནས་ད་trial and error ཟེར་ཡ་ཡོད་རེད་པ། ལས་འགུལ་ག་རེ་ཡིན་ནའི་མགྱོགས་པོ་མགྱོགས་པོ་གཅིག་བྱས། ཁོ་ནོར་འཁྲུལ་ཤོར་སོང་ན་ལམ་སང་ལམ་སང་ཁོ་འགྱུར་བ་བཏང་ནས་ཁོ་འདི་བྱེད་ཀྱི་འདུག་ཨང་། ག་རེ་ཟེར་དགོས་རེད། གསོན་ཐུབ་ཀྱི་འདུག་ཨང་། ད་འདི་དཔེར་ན་ཆ་བཞག་ན་ད་འདི་ན་ཚ་འདི་རྦད་ཁོ་རང་མེད་པ་བཟོ་གི་ཡིན་ཟེར་ཡ་དེ་དམ་དྲག་ཧ་ལས་པའི་དམ་དྲག་ཅིག་གིས་འཛམ་བུ་གླིང་ནང་ལ་སུ་གཅིག་ལ་མ་བྱས་མགྱོགས་དམ་དྲག་ཅིག་བྱས་པ་རེད། ད་མི་མང་གི་ག་རེ་ཟེར་དགོས་རེད། རྦད་དུ་ཐུག་ནས་ངོ་ལོག་དེ་འདྲས་ད་སྔར་མ་བྱུང་བའི་ཡང་ཅིག་གི་ག་རེ་ཟེར་དགོས་རེད། ཤོག་གུ་དཀར་པོའི་གསར་བརྗེ་ཟེར་ཡ་དེ་White Paper Revolution ཟེར་ནའི་རེད། ད་གང་ལྟར་ཤོག་གུ་སྟོང་པའི་གསར་བརྗེ། ཤོག་གུ་སྟོང་པའི་གསར་བརྗེ་ཟེར་ནའི་ད་Blank Paper Revolution ག་རེ་ཡིན་པ་ཡིན་ནའི་ད་འདི་ཅིག་གི་ག་རེ་ཟེར་དགོས་རེད། དེ་འདྲས་ཅིག་གི་ཡོང་དུས་ཡང་ཁོ་ལམ་སང་ཅིག་གི་ཧོབ་ཏེ་ག་ལ་ཁོ་མེད་པ་བཟོས་སོང་ང་། མེད་པ་བཟོས་ནས་ད་ཡང་ད་རྒྱ་ནག་ནང་ལོགས་ལ་ཡང་རྙོག་དྲ་ཅིག་གི་ཧ་ལས་ཡ་ཅིག་གི་ཆེན་པོ་ཅིག་ལངས་གི་ཡོད་རེད་ད། ཨ་ལས་འདི་ག་རེ་ཟེར་དགོས་རེད། འདི་ན་ཚ་འདི་རྦད་མེད་པ་བཟོ་ཡ་ཡིན་ཟེར། ཐོག་མ་འདི་པེ་ཅིང་ལ་ཡ་འདི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་འདི་ཚོགས་དུས་ཅིག་གི་ག་རེ་ཟེར་དགོས་རེད། ད་འདི་དམ་དྲག་ཞེ་པོ་བྱས་ནས་འདི་འགོ་སྟོད་དེ་བ་ཅིག་གི་ཁོ་ཚོའི་བྱེད་སྟངས་དེ་ཚོ་ལ་ཡ་འབྲས་བུ་ཡག་པོ་ཐོན་པའི་རྣམ་པ་འདྲ་བོ་ཞིག་བྱས་ནས་འཛམ་གླིང་ནང་ལོགས་ལ་ཡ་འདི་ག་རེ་ཟེར་དགོས་རེད། བསྟོད་བསྔགས་བཏང་མཁན་དགའ་རབ་བྱུང་སོང་། རྒྱ་ནག་འདི་འཛམ་བུ་གླིང་ཡོངས་ལ་ཡ་དཀའ་ངལ་འཕྲད་དུས་རྒྱ་ནག་གིས་ཞེ་པོ་ཡག་པོ་བྱས། ད་འདི་གི་འདི་འདྲའི་བྱུང་དུས་ཅིག་གི་ག་རེ་ཟེར་དགོས་རེད། ཁེངས་སེམས་འདྲ་བོ་ཅིག་སྐྱེས། ད་ག་ནང་བཞིན་གཅིག་ནས་ག་རེ་ཡོད་རེད་ལབ་ཡིན་ན་རྒྱ་ནག་གི་གུང་ཁྲན་ཏང་གི་གཞུང་འདི་ ད་ཁོང་ཚོ་ཅིག་མི་མང་གིས་བསྐོས་མེད་དུས་ད་ཁོང་ཚོས་ལས་ཀ་ཡག་པོ་བྱས་ནས་ཨ་ནི་མི་མང་གི་འདོད་བློ་ཁེངས་བཅུག་ཡག་གི་དེ་ཁོང་ཚོས་ཤུགས་འདྲ་པོ་ཞིག་དེ་རྒྱག་གི་ཡོད་རེད་པ། ད་ཁོང་ཚོས་གཙོ་བོ་འདི་སྟོན་ཡག་འདྲ་པོ་ཞིག་ཆེད་དུ་འདི་འདྲའི་དམ་དྲག་བྱས་པ་རེད། དེ་ལས་ད་ཡིན་ནའི་འདི་ཅིག་ག་རེ་ཟེར་དགོས་རེད། རྩིས་ལོག་ཐེབས་པ་འདྲ་པོ་ཆགས་ནས་གང་ལྟར་གནས་སྟངས་ཅིག་སྔར་མ་བྱུང་པའི་ངོ་རྒོལ་ཆེན་པོ་ཅིག་འདི་འདྲས་བྱུང་བ་འདི་འདྲས་བྱུང་ཡོད་རེད། ད་ག་ནང་བཞིན་དཔལ་འབྱོར་ལ་ཧ་ཅང་གི་གྱོང་གུད་ཆེན་པོ་ཐེབས་པ་འདི་འདྲས་བྱུང་ཡོད་རེད་ལ། ད་དེ་ནས་2028་ཟ་2022་ལོ་གི་དེ་གནས་ཚུལ་གལ་ཆེན་པོ་ཅིག་ཨ་རིའི་གྲོས་ཚོགས་ཚོགས་གཙོ་ནན་སི་ཕེ་ལོ་སི་ཐའེ་ཝན་ལ་འཚམས་འདྲིར་ཕེབས་པ་དེའི་ཐོག་ནས་ད་ཅིག་ད་རྒྱ་ནག་དང་ཨ་རི་གི་འབྲེལ་བ་ཡིན་ན་རེད། ད་ཨེ་ཤི་ཡའི་མངའ་ཁུལ་ཡིན་ན་རེད། ཅིག་འགྱུར་བ་ཞེ་པོ་ཅིག་ཐེབས་སོང་བ་དེ་ཕུན་ཚོགས་ལགས། ད་ནན་སི་ཕེ་ལོ་སི་ཐའེ་ཝན་ལ་འཚམས་འདྲིར་ཕེབས་པ་དེའི་རྗེས་ནས་ཅིག་ཨ་རི་དང་རྒྱ་ནག་གི་འབྲེལ་བ། ཐའེ་ཝན་དང་ཉི་ཧོང་དང་དུ་བ་ཀོ་རི་ཡ་དང་དུ་བ་ནས་ཅིག་དེ་ཚོ་འགྱུར་བ་གཙོ་ཆེ་ཤོས་དེ་ག་རེ་ག་རེ་ཐེབས་སོང་། ལགས་རེད། ད་ལྕམ་ནན་སི་ཕེ་ལོ་སི་གྲོས་ཚོགས་ཚོགས་གཙོ་ལས་ཐོག་གི་ངོས་ནས་ད་ཐའེ་ཝན་ལ་འཚམས་གཟིགས་ཕེབས་པ་རེད། ད་ཁོ་རང་སྐུ་སྒེར་གྱི་ངོས་ནས་རང་དབང་དམངས་གཙོ་གི་ཅིག་ལམ་ལུགས་དེ་སྲུང་ཡག་གི་ཁོ་རང་གི་ཅིག་ལྟ་བ་སྒང་ནས་དེ་འདྲ་ཡོད་རེད། དེ་ནི་ཨ་རི་གི་སྒང་ནས་རྒྱལ་ཁབ་སྒང་ནས་ཅིག་ད་ཐའེ་ཝན་དེ་རང་དབང་དམངས་གཙོ་གི་རྒྱལ་ཁབ་ཅིག་དེ་སྲུང་ཡག་གི་དེ་ཆོད་སེམས་དེ་བརྟན་པོ་ཡོད་པ་དེ་གསལ་པོ་རེད་ཤག་ད་ཡུ་རོབ་ཀྱི་ནང་ལ་ད་ཡུ་ཁུ་རེན་གྱི་དམག་དེ་བྱས་དེ་ནས་ཅིག་བྱས་ན་ད་རང་དབང་དམངས་གཙོ་དང་ཅིག་གཞན་དབང་སྒེར་གཅོད་ཀྱི་བར་གྱི་མི་ཆེན་དབང་སྒྱུར་བར་གྱི་ཅིག་འགལ་ཟླ་ཅིག་ཡིན་པ་ཅིག་ཁ་སང་དེ་རེད། དེ་གསལ་རུ་གསལ་རུ་ཆགས་འགྲོ་གི་འདུག་ད་ཅིག་སྒྲོམ་གཞི་གི་འགལ་བ་ཅིག་རེད་མ་གཏོགས་ད་ད་ག་པ་ག་ཅིག་གི་ཅིག་གི་ས་ཁམས་ཆབ་སྲིད་སོགས་འདྲ་པོ་མངོན་སྟངས་དེ་དེ་འདྲའི་སྒང་ལ་མངོན་གྱི་ཡོད་རེད། དེ་ཡིན་པ་དེ་རང་དབང་དམངས་གཙོ་དང་གཞན་དབང་སྒེར་གཅོད་གཉིས་བར་གྱི་ཅིག་གི་ཆུ་དང་མེ་ནང་བཞིན་ལྷན་སྐྱེས་མི་གནས་འགལ་གྱི་ཅིག་འགལ་ཟླ་ཆགས་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་དེ་འདྲས་ཡོད་རེད། ད་སྤྱིར་བཏང་བྱས་ན་ད་ཐའེ་ཝན་དང་ཨ་རི་གི་ཅིག་གི་འབྲེལ་ལམ་དེ་1979་གི་ལོ་ནས་ཅིག་ཐའེ་ཝན་གྱི་འབྲེལ་ལམ་ཁྲིམས་གཞི་ཟེར་མཁན་དེ་གཏན་འབེབས་བྱུང་ཚར་བའི་རྗེས་ལ་ཅིག་ད་ལྟ་ཕྱི་གསལ་ནང་གསལ་ཅིག་གསལ་པོ་ཞེ་དྲག་རང་མེད་པའི་སྲིད་ཇུས་ཅིག་གི་སྒང་ནས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་2022་ལོ་ཡིན་ན་ད་ཐའེ་ཝན་ལ་དཔེ་སྔར་ལོ་རྒྱུས་ཐོག་ནས་བྱུང་མ་མྱོང་བའི་རྒྱ་ནག་གི་ཕྱོགས་ནས་དམག་གི་སྡིགས་ར་དེ་བསྐུལ་གྱི་ཡོད་རེད། སྡིགས་ར་བསྐུལ་ཙང་ད་ག་རེ་ཟེར་དགོས་རེད། ཕྱི་གསལ་ནང་གསལ་མེད་པའི་ཨ་རི་གི་སྲིད་ཇུས་འཛིན་སྟངས་དེ་ད་ཁ་གསལ་རུ་གསལ་རུ་འགྲོ་གི་ཡོད་པ་དེ་ད་གསལ་པོ་ཞེ་པོ་རེད་ཤག་ད་དེ་འདྲ་ཡིན་ཙང་ད་ཅིག་ཉི་ཧོང་གི་ཕྱོགས་ནས་ཡིན་ན་ཡང་དེ་ཅིག་ཁ་སང་ཁེ་ཉིན་ལ་ཡང་ག་རེ་ཟེར་དགོས་རེད། ཁོ་རང་ཚོའི་བདེ་འཇགས་ཀྱི་སྐོར་ལ་ཅིག་འགྲོ་སོང་གཏོང་ཡག་གི་ཅིག་དེ་སྤར་ཆ་བྱས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་མ་འོངས་པ་ལ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ཨེ་ཤེ་ཡ་གི་ཁུལ་དང་ཅིག་ཞི་བདེ་རྒྱ་མཚོ་གི་ཁུལ་ལ་ཅིག་གཏན་འཇགས་སྲུང་ཡག་སྐོར་ནས་ཨ་རི་གི་ཆོད་སེམས་བརྟན་པོ་ཡོད་པ་ཅིག་དཔེ་གསལ་པོ་རེད་ཤག་ད་ཁ་སང་ཁེ་ཉིན་ག་རེ་ཟེར་དགོས་རེད། སྤྱི་ཟླ་12་པའི་23་གི་ཉིན་པ་དེ་ལ་ཡང་ད་རྒྱལ་ཁབ་བདེ་འཇགས་ཀྱི་བཀའ་འཁྲོལ་ཁྲིམས་གཞི་གི་ནང་ལ་ཡང་ལོ་5་འི་རིང་ལ་ད་ཐའེ་ཝན་ལ་ཨ་སྒོར་དུང་ཕྱུར་100་ཐམ་པ་གཏོང་གི་ཡིན་ཟེར་སོང་། དེ་འདྲའི་སོང་འདྲ་བོ་ཅིག་དཔེ་དེ་ཅིག་ད་དམག་གི་སྦྱོང་བརྡར་སྤྲད་ཡ་དང་2024་ལོ་ལ་ཅིག་ཞི་བདེ་རྒྱ་མཚོ་སྐོར་སྐྱོད་ཀྱི་ཅིག་དམག་སྦྱོང་གི་ནང་ལ་ད་ཐའེ་ཝན་མཉམ་ཞུགས་བྱེད་ཆོག་གི་ཡོད་ཟེར། དེ་འདྲའི་དཔེ་འགྱུར་ལྡོག་ཆེན་པོ་ཞིག་འགྲོ་གི་རེད་བསམ་གི་འདུག་ད་རྒྱ་ནག་གི་ངོས་ཕྱོགས་ནས་ཅིག་གི་ཐའེ་ཝན་དེ་ཅིག་ག་རེ་ཟེར་དགོས་རེད། བཙན་འཛུལ་བྱེད་ཡག་གི་གྲ་སྒྲིག་བཟོ་འདྲ་བོ་ཅིག་ད་ལྟ་མི་མང་པོ་དེ་འདྲས་ཅིག་ཨ་རི་གཞུང་གི་ངོས་ལ་ཡིན་ནའི་དེ་འདྲས་མཐོང་གི་ཡོད་རེད། དེ་འདྲས་ཡིན་པ་སོང་ཙང་ད་ཅིག་ས་ཁམས་ཆབ་སྲིད་ཀྱི་སྒང་ནས་གནས་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན་ཡང་དཔེ་དེ་ཅིག་ཛ་དྲག་བཟོ་འདྲ་བོ་ཆགས་ཡག་གི་ཅིག་དེ་འདྲས་འདྲ་བོ་ཆགས་འགྲོ་གི་འདུག་ད་དེ་ནས་ཚེ་དབང་རིག་འཛིན་ལགས། ད་ང་ཚོ་ད་ལོ་2་ལྷག་ག་དཔེ་དེ་ད་འཛམ་གླིང་ཡུལ་གྲུ་གང་ས་ད་ནད་ཡམས་ཀྱི་ནད་ཀྱིས་ད་དཔེ་དེ་དཀའ་ངལ་ཆེན་པོ་ཅིག་འཕྲད་པ་རེད། ཡིན་ན་ད་2022་ལོའི་འགོ་ནས་ད་རིམ་པས་རིམ་པས་འཛམ་གླིང་འདི་ད་ནད་ཡམས་ཀྱི་འོག་ནས་ཅིག་ཐར་གྱི་ཡོད་པ་བཟོ་འདྲ་ཅིག་གི་རྣམ་པ་དེ་ཐོན་ཡོང་གི་འདུག་ཡིན་ན་ད་དཔལ་འབྱོར་ཡིན་ན་རེད། ཅིག་ད་ལྷག་པར་དུ་ད་ཟས་སོང་ར་དེ་ཚོ་ད་ཧ་ལས་པའི་འཕར་འགྲོ་གི་འདུག་ད་འདི་ཚོ་ཅིག་ད་2023་འདྲ་དུ་བ་ནས་ཅིག་ག་འདྲ་འདྲ་ཅིག་འགྱུར་གི་རེད་ཟེར། ཅིག་ད་ཉམས་ཞིབ་པ་དང་མཁས་པ་དེ་ཚོ་གིས་ག་རེ་ར་ཅིག་ཟེར་གི་འདུག་ད་གཙོ་བོ་འདི་ཟས་སོང་འཕར་ཡག་འདི་ད་ཅིག་གི་ག་རེ་ཟེར་དགོས་རེད། རྒྱུ་མཚན། ཟས་སོང་ཟེར་ནས་ད་གང་ལྟར་སྤྱིར་བཏང་ཟས་སོང་གཅིག་པོ་མ་རེད། ད་ཅ་ལག་ག་རེ་ཡིན་ནའི་ད་ཅི་ག་རེ་ཟེར་དགོས་རེད། ང་ཚོས་ལོངས་སུ་སྤྱོད་ཡ་ཅ་ལག་ག་རེ་ཡིན་ནའི་གོང་འཕར་ཡོད་རེད། ད་གོང་འཕར་དགོས་ཡག་གི་རྒྱུ་མཚན་ད་མ་གསུངས་ནས་ད་རྒྱུ་མཚན་དེ་ཚོ་ད་གས་ཞུ་དགོས་མི་འདུག་ད་གང་ལྟར་ག་རེ་ཡིན་ནའི་ཚད་མཐོ་པོ་ཞེ་པོ་ཅིག་སླེབས་དུས་ད་དངུལ་ཁང་གི་རྒྱལ་ཁབ་ཀྱི་དངུལ་ཁང་ཨ་མ་དེ་གི་ག་རེ་ཟེར་དགོས་རེད། Interest rate ད་ག་རེ་ཟེར་དགོས་རེད། དེ་ སྐྱེད་ཀ། དངུལ་སྐྱེད་ཀ་དེ་ད་མ་གསུངས་ནས་མཐོ་རུ་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་ཡོད་རེད་པ། ཁོ་མཐོ་རུ་ག་རེ་བྱས་ནས་བཏང་དགོས་ཀྱི་ཡོད་རེད་ལབ་ཡིན་ན་ད་ཟས་གོང་དང་དེ་ཚོ་མར་བཅག་ཡ་ཆེད་དུ་མཐོ་རུ་བཏང་དགོས་ཀྱི་ཡོད་རེད། སྐྱེད་ཀ་མཐོ་རུ་བཏང་བ་ཡིན་ན། རང་བཞིན་གྱིས་དེའི་རྗེས་ཁོ་ར་ལ་ཡ་ད་ང་ཚོ་དཔལ་འབྱོར་རིག་པའི་ལྟ་གྲུབ་ཐོག་ནས་བཤད་པ་ཡིན་ན། དེའི་རྗེས་སྐྱེད་ཀ་མཐོ་རུ་བཏང་བ་ཡིན་ན་ག་རེ་ཡོང་གི་རེད་ལབ་ཡིན་ན། རྒྱལ་ཁབ་དེའི་ནང་ལོགས་ལ་ཡ་དཔལ་འབྱོར་གྱི་བྱ་གཞག་ཉུང་རུ་འགྲོ་གི་ཡོད་རེད་པ། དཔལ་འབྱོར་གྱི་བྱ་གཞག་ཉུང་རུ་འགྲོ་གི་ཡོད་རེད། ག་ཅི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན་དངུལ་གཡར་ཡག་ལ་ཡ་རིན་པ་མཐོ་རུ་ཕྱིན་པ་རེད་པ། ད་གང་ལྟར་ག་རེ་བྱས་ནས་མ་བྱས་ནས་ད་འགྲོ་སོང་ཧ་ལས་པའི་མང་པོ་ཅིག་ཨ་རི་ནང་ལ་ཡིན་ན་ད་ཅིག་གི་ག་རེ་ཟེར་དགོས་རེད། དངུལ་ད་ཅིག་གི་ཧ་ལས་པའི་མང་པོ་ཅིག་དེ་ནས་ཡ་ན་ཚ་དེའི་སྐབས་ལ་ཡ་བཏང་ནས་ད་ཅིག་གི་དངུལ་དེ་ཚོ་ཅིག་ག་རེ་ཟེར་དགོས་རེད། དངུལ་གྱི་རིན་པ་དང་མ་སོང་ནས་མར་ཆག་ད་གང་ལྟར་ག་རེ་ཡིན་ནའི་མེད་ནའི་ད་དཔལ་འབྱོར་གྱི་ལས་ཀ་ཉུང་ཉུང་ཞེ་པོ་ཅིག་ཆགས་དུས་ད་ཁེ་སྤོགས་མང་ཆེ་གི་ཅིག་གི་ཁྲོམ་ར་ཐོག་ལ་ལྟ་མཁན་དེ་འདྲ་ཡིན་པ་ཡིན་ནའི་རེད། ཅིག་གི་ད་ག་ནང་བཞིན་དཔལ་འབྱོར་རིག་པའི་ལྟ་གྲུབ་བཤད་མཁན་དེ་འདྲ་མང་ཆེ་གི་2023་དེ་འཛམ་བུ་གླིང་ནང་ལོགས་ལ་ཡང་ད་ཅིག་གི་ག་རེ་ཟེར་དགོས་རེད། དཔལ་འབྱོར་གྱི་ཉམས་རྒུད་ད་རི་སེ་ཤན་ཟེར་ཡ་དེ་ད་མར་ཟག་པ། དཔལ་འབྱོར་མར་ཟག་ཡ་ཅིག་གི་སྔོན་མ་ད་1930་སོ་གྲངས་དེ་བ་ཨ་རི་ལ་ཡོང་བ་ནང་བཞིན་དེ་འདྲའི་ད་མ་ཡོང་ནས་གང་ལྟར་2008་དེ་བ་ལ་ཡ་བྱུང་བ་ནང་བཞིན་དེ་འདྲས་ཅིག་2023་ལ་ཡོང་གི་ཡོད་པའི་ད་ཅིག་གི་དཔལ་འབྱོར་གྱི་དངུལ་ཁང་ཆེ་རིགས་ཆེ་ཚད་ཚང་མས་ཅིག་གི་ག་རེ་ཟེར་དགོས་རེད། གྲ་སྒྲིག་དེ་བྱས་བསྡད་ཤག་ད་ལྟ། ད་ལྟ་ཅིག་མ་ཡོང་བ་ཤོག་ད་དཔལ་འབྱོར་ཉམས་ཆག་ཅིག་ན་ད་མི་ཚང་མ་དཀའ་ངལ་འཕྲད་གི་རེད། ད་དེ་ནས་ལྷུན་གྲུབ་ལགས་ད་ཡང་ཅིག་དཀྱིལ་ཤར་ས་ཁུལ་སྟག་གཟིག་ས་ཁུལ་སྟག་གཟིག་མཚོ་ཁུལ་གྱི་ཨི་རན། ད་སྔས་མ་ཡིན་ན་ད་79་ནས་རྦད་དེ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ལྟར་གྱི་ད་རྦད་དེ་མགོ་བོ་མནན་བསྡད་ཡོད་རེད། ད་ལོ་ཨི་རན་ལ་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་བ། ད་དེ་བུ་མོ་གཅིག་གི་ནི་རྒྱུ་རྐྱེན་བྱས་ནས་གསར་བརྗེ་འདི་ག་འདྲ་བྱས་ནས་ལངས་རེད་ཟེར་གི་འདུག་དེ་ད་རྒྱ་ནག་ར་དེ་འདྲ་ཁེལ་བ་འདྲ་ད་དེ་ཚོ་ག་རེ་ཟེར་གི་འདུག་ལགས་རེད། ད་ཨི་རན་ནང་ལ་ད་ད་ལོ་ཡིན་ན་དཔེ་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ད་1979་ལོ་ནས་ངོ་རྒོལ་ཨི་རན་ནང་ལ་གཞུང་ལ་ངོ་རྒོལ་བྱུང་བ་དེ་ནང་ནས་བྱས་ནས་ད་ལྟ་བར་དུ་བྱས་ན་ད་ད་ལོ་དེ་དཔེ་ཅིག་གི་ག་རེ་ཟེར་དགོས་རེད། དུས་ཡུན་ཡིན་ན་དུས་ཡུན་རིང་ཤོས། དེའི་ནང་ནས་ད་མཉམ་ཞུགས་བྱེད་མཁན་ཡིན་ན་མི་ཅིག་གི་ད་སློབ་ཕྲུག་དང་བུད་མེད་དང་ཅིག་ལས་རིགས་ཁག་སོ་སོའི་ནང་ནས་ཅིག་མཉམ་ཞུགས་བྱེད་ཀྱི་ཡོད་པ་དང་། དེ་ནས་ཅིག་གི་ག་རེ་ཟེར་མི་ཅིག་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཡོད་མཁན་ཅིག་གློག་བརྙན་འཁྲབ་མཁན་དང་དགེ་རྒན་དང་དེ་ཚོ་ཅིག་མང་པོ་ཅིག་མཉམ་ཞུགས་བྱེད་དུས་ད་དེ་ཤུགས་རྐྱེན་དེ་ཞེ་པོ་ཅིག་མུ་མཐུད་ནས་བསྡད་ཀྱི་རེད། དེ་ནས་ཁོ་ཚོ་དང་པོ་ལ་ཡ་ཅིག་གི་ད་ཀུན་སྤྱོད་ཉེན་རྟོག་པས་ཅིག་བུད་མེད་ཅིག་ཁོ་ཁ་ཐི་མི་རིགས་ཟེར་མཁན་ཁོང་ཚོ་ནང་ལ་བྱང་ཕྱོགས་ལ་ཅིག་མི་སྡེ་ཅིག་འདུག་བ། དེ་ནང་གི་མི་རིགས་ཅིག་ཁོང་ཚོ་དེ་རྒྱལ་ས་ལ་ཡོང་དུས་ད་མེ་འཁོར་འབབ་ཚིགས་ནང་ལ་ཁོ་མགོ་རས་དེ་བསྐོན་མི་འདུག་ཟེར། ཀུན་སྤྱོད་ཉེན་རྟོག་པས་ཟིན་བྱས་དེ་འདྲས་ཅིག་བྱས་ནས་གྲོངས་པ་དེ་རྐྱེན་རྩ་དེ་འདྲས་ཅིག་ལ་བརྟེན་ནས་ད་ག་རེ་ཟེར་རྒྱལ་ཡོངས་སུ་དཔེ་ངོ་རྒོལ་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། དེ་ནས་གཞུང་གི་དྲག་གནོན་བྱས་ཅིག་ག་རེ་ཟེར་རེད། འཛིན་བཟུང་བྱེད་དགོས་ཡ་འཛིན་བཟུང་བྱས། ད་ཁྲིམས་གཅོད་དེ་ཚོ་ཡང་ཅིག་གི་ག་རེ་ཟེར་རེད། ཅིག་བརྟག་དཔྱད་དང་ཞིབ་འཇུག་གང་ཡང་མེད་པར་ཁྲིམས་རྩོད་པ་དང་དེ་ཚོ་སྐད་བཏང་ཡ་མེད་པ་བྱས་ནས་སྲོག་ཐོག་ལ་མང་པོ་ཅིག་སྲོག་ཐོག་བཏང་གི་ཡོད་པ། དེ་འདྲའི་གི་གནས་ཚུལ་ཅིག་བྱས་ད་ག་རེ་ཟེར་རེད། ད་སྒེར་གཅོད་ཀྱི་ལུང་པ་དེ་ཚོ་ནང་ལ་ད་མི་མང་གི་གོ་རྟོགས་སད་ནས་ཅིག་གི་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དེ་ད་ག་རེ་ཟེར་རེད། ཅིག་རང་དབང་དང་དམངས་གཙོ་དང་དེ་ཚོ་གི་ལྟ་བ་དེ་མི་སེམས་ལ་ཅིག་མི་གི་སེམས་པ་རང་དབང་ལ་ཕྱོགས་པ་དེ་ཅིག་སུ་གང་འདྲ་ཅིག་ཡིན་ན་ཅིག་འགོག་ཐབས་མེད་པ་ཅིག་དཔེ་མཚོན་རྟགས་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་2022། རེད། དེ་ཉེ་ཆར་དེ་རྐང་རྩེད་སྤོ་ལོ་རྩེ་བའི་སྐབས་དེ་ཨི་རན་གྱི་རུ་ཁག་སོ་སོ་རྒྱལ་གླུ་མ་བཏང་ངོ་རྒོལ་ཅིག་དེ་འདྲ་བྱས་སོང་བ། ད་དེ་ནས་ཚེ་དབང་རིག་འཛིན་ལགས་ད་ཧ་ལམ་ང་ཚོ་དྲི་བ་མཐའ་མ་དེ་ཡིན་གྱི་རེད་བསམ་གྱི་འདུག་ད་ཡང་ཅིག་འཛམ་གླིང་འདི་ད་དམག་འཁྲུག་དང་ད་ན་ཚ་ར་འདི་འདྲ་རྦད་དེ་ཟང་ངེ་ཟིང་ངེ་དཀའ་ངལ་ཆེན་པོ་ཅིག་ཡོད་པའི་སྐབས་དེ་ཡང་ཉེ་ཆར་ཁ་ཏར་དེ་ད་འཛམ་གླིང་གི་རྐང་རྩེད་སྤོ་ལོ་ཅིག་ཚོགས་ཐུབ་སོང་བ། ད་དེ་ཚོགས་པ་དེ་ཚོ་གཅིག་བཏང་ན་ཡག་པོ་ཡིན་གྱི་རེད། དེ་ཚོགས་པའི་ཞོར་ལ་ད་ལྐོག་ཟ་རུལ་སུངས་དང་ད་རྦད་དེ་འཛུགས་སྐྲུན་བྱེད་མཁན་ན་འགྲོ་བ་མིའི་ཐོབ་ཐང་རྡོག་རྫིས་བཏང་བ་དང་དེ་ཚོ་ད་ཅིག་སྒེར་གཅོད་གཉིས་ཆ་གནས་ཚུལ་ཆེན་པོ་ཅིག་ཆགས་མ་སོང་བས། ལགས་འོང་། ད་གཙོ་བོ་ར་འདི་འདི་ཅིག་ག་རེ་ཟེར་དགོས་རེད། ད་ཨ་ལས་དང་པོ་ད་རྐང་རྩེད་སྤོ་ལོའི་ཅིག་གི་ག་རེ་ཟེར་དགོས་རེད། འགྲན་བསྡུར་འདི་འདྲ་བོ་བྱེད་པ་ཡིན་ན་ད་ཅིག་འཛམ་བུ་གླིང་ནང་ལོགས་ནས་ཅིག་གི་ག་རེ་ཟེར་དགོས་རེད། རྩེད་མོའི་འགྲན་བསྡུར་ཆེ་ཤོས་ཅིག་ད་མི་མང་ཤོས་ཀྱིས་ལྟ་ཡག་གི་འགྲན་བསྡུར་འདི་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ད་རེས་ཀྱི་ད་ཁོ་ཐར་འདི་ཡིན་པ་ཡིན་ནའི་ཅིག་དངུལ་ད་མང་ཤོས་བཏང་པའི་ཅིག་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཆགས་ཤག་ད་ཡིན་ནའི་གནས་ཚུལ་ཅིག་གི་ག་རེ་ཟེར་དགོས་རེད། ཐབས་སྡུག་པོ་ཅིག་དེ་ད་ཁོ་ཐར་ཟེར་ཡ་དེ་ལུང་པ་ཅིག་གི་ཆུང་ཆུང་ཅིག་ནང་ལ་ཡ་དེ་འདི་འདྲས་མང་པོ་ཅིག་འཛུགས་སྐྲུན་འདི་འདྲས་མང་པོ་ཅིག་བྱེད་དགོས་ཡོད་དུས་དེ་ག་རེ་ཟེར་དགོས་རེད། རྐང་རྩེད་སྤོ་ལོའི་འགྲན་རྩོད་དེའི་དོན་དག་ལ་ཡ་མི་མང་པོ་ཅིག་ག་རེ་ཟེར་དགོས་རེད། ད་ཅིག་མེད་པ་ཆགས་པ་དང་དེ་འདྲས་བྱུང་འདུག་ད་ལས་ཀའི་གནས་སྟངས་ཡག་པོ་མེད་པའི་རྐྱེན་གྱིས། དེ་ཡང་ཅིག་གི་ཁོ་ཐར་གྱི་ད་དེ་ག་རེ་ཟེར་དགོས་རེད། ད་དེ་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ག་ཚོད་ཡག་པོ་བྱུང་བ་ཡོད་ནའི་གང་ལྟར་ཅིག་གི་ལས་ཀ་བྱེད་མཁན་དེ་ཚོ་ག་རེ་ཟེར་དགོས་རེད། ད་དེ་རྐང་རྩེད་སྤོ་ལོ་རྩེ་ས་དེ་ཚོ་རྩེ་ཡུལ་དེ་ཚོ་རྒྱག་མཁན་དེ་ཚོ་ཡང་ཅིག་གི་སྡུག་བསྔལ་དེ་ཚོ་ཅིག་གི་ག་དུས་ཡིན་ནའི་བསྡད་ཡ་འདྲ་བོ་ཅིག་ཆགས་ཀྱི་རེད། ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་རེད། ད་ད་ག་ནང་བཞིན་གྱི་ཅིག་ཁ་ཏར་རྒྱལ་ཁབ་འདི་རྦད་དེ་ཅིག་རྩེད་མོ་འདི་ཚོགས་ཡ་དོན་དག་ཁོང་ཚོ་མགྲོན་བདག་གི་དེ་རག་ཡ་དོན་དག་ད་ཅིག་ད་དེ་འབྲེལ་ཡོད་ཀྱི་སྲིད་གཞུང་དང་ཡོ་རོབ་གྲོས་ཚོགས་ར་ད་རྒྱལ་ཁབ་ཁག་གི་དེ་མི་མང་པོ་རྦད་དེ་ཨ་སྒོར་དུང་ཕྱུར་མང་པོ་རྦད་དེ་ལྐོག་མ་བརྫངས་དེ་འདྲ་བྱས་ནས་མི་འཛིན་དགོས་ཡ་དེ་འདྲ་གནས་ཚུལ་ཅིག་བྱུང་སོང་། ད་ཅིག་དེ་2022་ལོ་གི་ཅིག་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་ད་དུང་ཡིན་ན་མུ་མཐུད་ནས་ཅིག་བསྐྱར་ཞིབ་བྱེད་ཡ་ཁག་ཅིག་ཅིག་འདུག་ར། ཡིན་ན་ད་ང་ཚོ་ དུས་ཚོད་ཀྱི་དབང་གིས་དེ་རིང་གི་ལས་རིམ་འདི་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ག་བོད་སྐད་སྡེ་ཚན་གྱི་ལས་བྱེད་པ་གསར་བ་ཕུན་ཚོགས་ལྷུན་གྲུབ་ལགས་དང་། ཁོ་ལོམ་པི་ཡ་སློབ་གྲྭ་ཆེན་མོའི་འབུམ་རམས་སློབ་གཉེར་བ་ཚེ་དབང་རིག་འཛིན་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། ད་ག་ནང་བཞིན་གྱི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་2024ལོའི་ཕྱི་ལོ་གསར་པའི་ནས་འཚམས་འདྲི་ཞུ།